སློབ་ཕྲུག་འཛིན་རིམ་12སློབ་ཕྲུག་ཚོའི་ཆེད་དུ་ཡིན། ད་དེ་དེ་རིང་དེ་ནག་པང་སྒང་ལ་ཡ་བྱེད་ཡས་གང་ཡང་རག་མ་སོང་། ཨ་ནི་རྣམ་པ་ཚང་མ་ལ་ཡ་དེ་སློབ་དེབ་ཡོད་པ་རེད་བ། སློབ་དེབ་ནང་ལ་མར་གཟིགས་བྱས། ཁ་སང་ང་ཚོ་བསླབ་བྱ་མུ་ཏིག་ལི་ཕྲེང་བ། ཁ་སང་གི་བཤད་མཚམས་འདི་ནས་མར་བྱས་བྱས་ཞུ་གི་ཡིན་ད། ད་ཁ་སང་འདི་པ་ལ་གཅིག་གིས་འགྲེལ་བཤད་ཞུས་བཞག་པ་དེ་འདྲས། ཡང་འགྲེལ་བཤད་ནང་ལོགས་ཏོག་ཙམ་ཅིག་ནོར་འཁྲུལ་དེ་འདྲ་བྱུང་བསྡད་པ་ཡོད་ན། ད་རིང་འདི་ནས་མར་དྲན་གསོ་བཏང་བྱས་བྱས། ཁ་སང་འདི་ནོར་འདུག་ད་འདི་ནོར་འདུག་ད་ལབ་པ་ཡིན། རེད་བ། ནམ་རྒྱུན་ཡིན་ན་ནོར་ན་ཨ་ནི་སློབ་ཕྲུག་ཚོས་མ་ནས་ཡར་དྲི་བ་གནང་གི་རེད་བ། ད་ད་ལྟ་དེ་ང་གཅིག་པོ་ཡིན་དུས་དྲི་བ་བཏང་མཁན་གང་ཡང་མེད་དུས་སྐབས་འགའ་ཞིག་ལ་ནོར་ནའི་ཧ་གོ་མི་འདུག་ད་ཁ་སང་ང་ཚོ་ཚིགས་བཅད་ག་རེ་ཕྱིན་རེད་པས་ཟེར་ལབ་ན། ཁ་སང་ངས་སྒང་འདི་པ་ཅིག་ལ་གཅིག་ནོར་མེད་འགྲོ་བསམ། དཀོན་མཆོག་མཆོད་དང་ངན་སློང་སྦྱིན་གཏོང་སོགས། ངན་སློང་ཟེར་དེ་ལ་ངས་ངན་སོང་འདྲ་པོ་ཞིག་འགྲེལ་བཤད་བརྒྱབ་མེད་འགྲོ་བསམ། ད་ངན་སློང་ཟེར་དུས་ཙམ་པ་ལ་ལྟོ་སློང་མཁན་དེ་ཚོ་རེད་ད། ཁ་སང་སྒང་ལ་ཡང་ལྷ་ཆོས་ལྟ་ཞོག་མི་ཆོས་བྱ་བཞག་ཀྱང་ལམ་དུ་རྒྱུག་པ་བསོད་ནམས་ལ་རག་པའི་དཀོན་མཆོག་མཆོད་དང་ངན་སློང་སྦྱིན་གཏོང་སོགས། ངན་སློང་ཟེར་དེ་ང་རང་ཚོ་ཡིན་གཅིག་མིན་གཅིག་ངན་སོང་ལ་གོ་དགོས་ཡ་ཡོད་མ་རེད། ལྟོ་སློང་མཁན་སློང་མཁན་དེ་ཚོ་ལ་ངན་སློང་ཟེར་ལབ་ཀྱི་རེད་བ། ཁོ་ཚོས་ལྟོ་སློང་ཡ་དེ་སྙིང་རྗེ། ཁོ་ཚོ་ལ་ཡ་ཅིག་གི་རིན་པོ་ཆེ་རིགས་དང་དེ་འདྲའི་སློང་ཡ་གང་ཡང་ཡོད་མ་རེད། ཁོ་ཚོ་སློང་ཡ་དེ་གི་ཚང་མ་ཅིག་གི་ཁ་ལག་སྡུག་པ་ཅན་མ་ཞིག་ཁོ་ཚོ་རག་གི་མ་རེད་བ། ཨ་ནི་ངན་པ་སློང་བ་འདྲ་པོ་ཆགས་པ་ཡིན་པ་སོང་ཙང་ངན་སློང་ལྟོ་སློང་མཁན་འོ་དེ། དེ་ནས་ཁ་སང་ང་ཚོ་ཤོ་ལོ་ཀ་དང་པོ་དེ་ཕྱིན་རེད་བ། མངོན་ཤེས་མེད་ཅིང་གྲོས་དང་འདུན་མ་ཀུན། ཐོག་ཏུ་ཁེལ་དཀའ་ཡུལ་དུས་གནས་སྐབས་དང་། དགྲ་གཉེན་བར་མ་བརྟགས་ནས་འཕྲལ་ཚོད་བྲལ། བླངས་ཏེ་འཇུག་པ་ཕོ་ཚོད་ཡང་ཚོད་ཡིན་ཟེར་མཁན་དེ། མངོན་ཤེས་མེད་པའི་རྒྱུ་མཚན་གྱིས། ཨ་ནི་ང་ཚོ་བྱ་བ་ག་འདྲའི་ཅིག་ལ་འཇུག་པ་ཡིན་ནའི་ལས། བྱ་བ་དེ་བརྟག་དཔྱད་ཡག་པོ་བཏང་བྱས་བྱས་ནས་འཇུག་དགོས་རེད། ཁ་སང་འདི་ཕྱིན་པ་རེད་བ། དེ་ཡང་ཨ་ནི་གནད་འགག་ག་རེ་འདུག་ཟེར་ན། འདིའི་ནང་ལ་མ། ཡུལ་དང་། དུས་དང་། གནས་སྐབས་དང་། ཨ་ནི་དགྲ་གཉེན་བར་མ་དེ་གའི་ཚང་མ་ལ་བརྟག་དཔྱད་བཏང་ནས། དཔེར་ན་ཡུལ་དུས་གནས་སྐབས་འདྲ་པོ་ཅིག་སྦྱར་བ་ཡིན་ན། ང་རང་ཚོ་དཔེ་འདྲ་པོ་བཞག་པ་ཡིན་ན། སློང་མཁན་སྐྱོ་པོ་ཅིག་སྙིང་རྗེ་ལྟོ་སློང་ག་འགྲོ་དགོས་ཀྱི་ཡོད་པ་ཡིན་ན། རེད་བ། ལྟོ་སློང་སའི་ཡུལ་ག་འདྲའི་ཅིག་ལ་འགྲོ་ན་ཡག་ས་རེད། རེད་བ། དེའི་གཡས་གཡོན་འདི་པ་བོད་པའི་གཞིས་ཆགས་ཡོད་རེད། བོད་པ་བསྡད་ས་འདི་པ་ལྟོ་སློང་ག་ཕྱིན་པ་ཡིན་ན། རེད་བ། ལྟོ་སློང་སའི་ཡུལ་དེ་འདྲའི་ཅིག་ལ་ཡ་སློང་ག་ཕྱིན་པ་ཡིན་ན། ཨ་ནི་བོད་པ་དེ་ཚོ་གཅིག་གིས་ག་ཞུ་རེད། སྙིང་རྗེ་ཆེན་པོ་བྱམས་སྙིང་རྗེ་ཆེན་པོ་ཡོད་ན་ཁོ་ཚོའི་འགྲམ་ནས་ལྟོ་ཡག་ག་རག་གི་རེད། བསམ་བློ་བཏང་ན། ཁོའི་ཡུལ། གང་ལྟར་མདོར་བསྡུས་ན། མི་བྱམས་སྙིང་རྗེ་ཆེ་ས་ག་བ་འདུག་འདིའི་ཕྱོགས་དེ་པོ་སློང་ག་ཕྱིན་ན་སོ་སོའི་ལྟོ་སློང་སའི་ཡུལ་ཏག་ཏག་འཚོལ་ཐུབ་རེད་བ། ད་དུས་འདྲ་པོ་ཆ་བཞག་ན་ད་ལྟ་ང་བོད་པ་ལ་སྦྱར་ན། ད་ལྟ་བོད་པའི་གཞིས་ཆགས་འདིའི་ནང་ལ་ཡ་ལྟོ་སློང་ག་ཕྱིན་པ་ཡིན་ན། ཨ་ནི། དུས་ཚོད་འདི་འདྲའི་ཅིག་ལ་འགྲོ་དགོས་རེད། བཞི་པ་ས་ག་ཟླ་བ། ཟླ་བ་དུ་མ་སོང་ན་ས་ག་ཟླ་བ་འདྲ་པོ་དེ་འདྲའི་ལ་འགྲོ་ཡ། དེ་ནས་དྲུག་པ་ཚེས་བཞིའི་སྐབས་དེ་པ་ཅིག་ལ་འགྲོ་ཡ་རོ། ཟླ་བ་དང་པོ་ཆོ་འཕྲུལ་དུས་ཆེན་དེ་འདྲའི་སྐབས་ལ་འགྲོ་ཡ། བོད་པ་འདི་གའི་དེ་གཅིག་གི་ཟླ་བ་ག་རེ་གལ་ཆེ་བརྩི་གི་འདུག་ཁོང་ཚོས། འོ་འདི་འདྲའི་གི་དུས་དང་སྦྱར་ནས་འགྲོ་དགོས་རེད། སློང་མཁན་འདི་གི་བསམ་བློ་བཏང་པ་ཡིན་ན། ཁོས་དུས་ཏག་ཏག་བརྟག་དཔྱད་བཏང་ཐུབ་སོང་། ད་འདི་དཔེ་མཚོན་ཙམ་ཅིག་རེད། ད་ཨ་ནི་བྱ་བ་གཞན་པ་ག་རེ་ཡིན་ན་སོ་སོས་སྦྱར་རྒྱུ་རེད། གནས་སྐབས་ཟེར་ལབ་དུས་ད་ཡུལ་དང་ག་ས་དུས་དང་གནས་སྐབས་གཉིས་གཅིག་པ་འདྲ་པོ་རེད་བ། དུས་ཚོད་རང་ལབ་ཀྱི་ཡོད་ལབ་པས། ད་ཡིན་ནའི་ད་གནས་སྐབས་འདྲ་པོ་བྱས་ན། ཨ་ནི་བོད་ཟླ་ག་ས་བཞི་པ་ས་ག་ཟླ་བ་ལ་ལྟོ་སློང་ག་འགྲོ་དགོས་ལབ་པ་ཡིན་ན། ས་ག་ཟླ་བའི་ནང་ནས་ཚེས་པ་8་དང་15་དང་10་དང་དེ་ཚོ་ཨ་ནི་བོད་པ་དེ་ཚོས་དགེ་བ་ཞེ་པོ་བྱེད་ཀྱི་རེད་ཟེར། དེ་ལས་དུས་ཚོད་དེ་གཏན་འབེབས་བྱེད་དགོས་རེད། ས་ག་ཟླ་བ་ཁོ་རང་དུས་ཚོད་དེ་ཡིན་པ་ཆ་ཞོག་དུས་ཚོད་ཁོའི་ནང་ལོགས་ཀྱི་དུས་ཚོད་ཨ་ནི་ཚེས་པ་8་དང་15་དང་10་དེ་ཚོ་གནས་སྐབས་འདྲ་པོ་ཟིན་པ་རེད། རེད་བ། དེ་གནས་སྐབས་དེ་བྱས། རེད་བ། བྱས་ཙང་བྱ་བ་ག་རེ་ཡིན་པ་ཡིན་ནའི་ལས། ཡུལ་ལ་བརྟག་དཔྱད་བཏང་ཐུབ་པ་དགོས་རེད། དུས་དང་། གནས་སྐབས་དང་། ད་དགྲ་གཉེན་བར་མ། རེད་བ། ཡང་། ད་ལྟ་ངས་སློང་མཁན་ལ་སྦྱར་ལབ་པ་རེད། ལྟོ་སློང་མཁན་འདྲ་པོ་བྱས་ན། ལྟོ་སློང་སའི་ཡུལ་དེ་ཕར་ཕྱོགས་ཁ་སང་དེ་པ་ཅིག་དང་འཁྲུག་པ་ཤོར་བསྡད་ན། ཁོ་ཁྱེད་རང་གི་དགྲ་ཆགས་བསྡད་ཡོད་པ་ཡིན་ན། ཨ་ནི་ཁྱོད་ཁོའི་འགྲམ་སློང་ག་ཕྱིན་ན་ལྟོ་ཡག་པོ་རག་གི་མ་རེད། རེད་བ། ཕར་ཕྱོགས་དེ་ནམ་རྒྱུན་ནས་གྲོགས་པོ་འཆམ་པོ་ཡོད་བསྡད་པ་ཅིག་ལ་ཡ། སློང་བསྡད་ན། རེད་བ། གཉེན་ཆགས་བསྡད་ཡོད་རེད་བ། ནམ་རྒྱུན་ནས་ཁོས་སྤྲད་ཀྱི་ཡོད་རེད་བ། ད་ཡང་དེ་ཡང་བརྟག་དཔྱད་བཏང་དགོས་རེད། ད་རྟག་པར་སློང་ག་སློང་ཕྱིན་པ་ཡིན་ན་ཡང་ཁོ་ཡ། སུན་བསྡད་འདྲ་པོ་ཡོང་གི་རེད་བ། ད་གང་ལྟར་ག་འདྲ་ཅིག་ཡིན་པ་ཡིན་ནའི་ལས། དུས་དང་། གནས་སྐབས་དང་། ཡུལ་དང་། ག་འདྲ་ཅིག་ནས་བརྟག་དཔྱད་ཡག་པོ་བྱེད་དགོས་རེད། ལས་དོན་དེ་ལ་འཇུག་པ་ལ་ཡ། རྒྱུ་མཚན་ག་རེ་རེད་ཟེར་ན། མངོན་ཤེས་ཡོད་མ་རེད་པ་ཟེར་བ། གང་ལ་མངོན་ཤེས་མེད་ཕྱིར་ཡིན་པ། མངོན་ཤེས་མེད་ཕྱིར། གྲོས་དང་འདུན་མ་ཀུན། ཐོག་ཏུ་འཁེལ་དཀའ། བྱས་ཙང་མངོན་ཤེས་མེད་པ་ཡིན་པ་སོང་ཙང་སོ་སོའི་བསམ་ཚད་ཐམས་ཅད་ཨ་ནི་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཐོག་ཏུ་འཁེལ་ལམ་འགྲོ་འགྲོ་ཡ་དེ་རེད་བ། དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་སོ་སོས་གཟབ་གཟབ་སིག་སིག་བྱས་ནས། རེད་བ། ཡུལ་དུས་གནས་སྐབས་འདི་གའི་ཚང་མ་ཡ་ཞིབ་འཇུག་ཡག་པོ་བྱས་ནས། གྲོས་བསྡུར་ཡག་པོ་བྱས། ཞིབ་འཇུག་ཡག་པོ་བྱས་ནས་ཨ་ནི་ལས་དོན་དེ་ལ་འཇུག་འདི་འདྲའི་གི་གོ་སྐབས་ཅིག་རག་པའི་སྐབས་ལ་ཡ། ཨ་ནི་འཕྲལ་ནས་འཕྲལ་དུ་ལམ་སང་སྒྲུབ་བཞག་དགོས་རེད། དུས་ཚོད་ཏག་ཏག་དེ་འདྲའི་ཅིག་རེད་ན། ཁོའི་དུས་ཚོད་ཏག་ཏག་ཡོད་ན་དེ་ནས་ལམ་སང་ལས་དོན་དེ་ལ་འཇུག་རེད་བ། དུས་ཚོད་དང་གང་ཅིའི་ཐོག་ལ་བལྟ་དགོས་རེད་བ། འོ་དེ་ཟེར་གྱི་ཡོད་རེད་ད། འདི་ཕོ་ཚོད་ཡང་རྩེ་ཡིན་བྱས་པ་རེད། ཕོ་ཁྱོ་གའི་ནང་ནས་ཕོ་ལས་དོན་ངོ་མ་སྒྲུབ་ཐུབ་མཁན་རྩེ་ཕུད་ཡང་རྩེ་དགོས་རེད། ཁ་སང་བུད་མེད་ཅིག་གིས་དེ་འདྲའི་སྒྲུབ་ཐུབ་དགོས་ན་མོ་ཚོད་ཡང་རྩེ་རེད། ད་ད་རིང་དེ་ཁ་སང་གི་དེ་བསྐྱར་བཤད་འདྲ་པོ་རེད་ད། ད་རིང་འོ་དེ་ནི་མ་རེད་ད། སེམས་ཀྱི་འཆར་སྒོ་བྱུང་ལ་མཐའ་མེད་ཀྱང་། གྲེ་བར་བསྐྱིལ་ནས་མི་སྨྲ་བ་དེ་མཁས། དེ་རེད། འདི་ག་ལ་དགོས་ཟེར་ན་ནམ་རྒྱུན་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་ཨ། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འུ་བརྒྱལ་བཟོས་ཡོང་གོ་ཟེར་མཁན་གཏམ་དཔེ་དེ་དང་འབྲེལ་བ་ཡོད་རེད། ཁ་ནས་ཁ་དེ་ནས་མ། སེམས་ནས་དྲན་ཚད་མ་ལབ་ལབ་ཀྱི་ཡོད་རེད། རེད་བ། ཨ་ནི། ཁ་དེ་ནས་མ། ཆ་ཚང་མ་ལབ། ཨ་ནི་རྒྱུག་པ་དེ་མགོ་སྒང་རག་གི་ཡོད་རེད་བ། འོ་དེ་ནང་བཞིན། བྱས་ཙང་སེམས་ཀྱི་འཆར་སྒོ་བྱུང་ལ་མཐའ་མེད་ཀྱང་ཟེར་ཏེ། འཆར་སྒོ་ལབ་ན། མ་ནས་ཡ་རྣམ་རྟོག་དེ་རེད། རྣམ་རྟོག་ད་ཡང་རྣམ་རྟོག་ང་ཚོའི་ནམ་རྒྱུན་བོད་པའི་རྣམ་རྟོག་མ་ལངས་ཟེར་མཁན་སྐད་ཆ་དེ་མ་རེད་ད། དེ་བོད་པའི་ཕལ་སྐད་འདིའི་ནང་ལ་རྣམ་རྟོག་ཟེར་དུས་ཙམ་ཡང་སྡུག་ཅག་འདྲ་བོ་བརྩི་གི་འདུག་ཨ་ནི། ག་ལབ་དགོས་རེད། སེམས་ཀྱི་འཆར་སྒོ་ཟེར་དུས་སེམས་ཀྱི་རྣམ་རྟོག་དེ། སེམས་ཀྱི་ནང་ལ་འདི་བྱེད་དགོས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 ་ལབ་ནས་ཅིག་དྲན་ཡོང་གི་འདུག་བ། འོ་འདི་སེམས་ཀྱི་འཆར་སྒོ་དེ་རེད། ད་སེམས་ཀྱི་འཆར་སྒོ་དེ་ལ་ཡ། སེམས་ལ་རྣམ་རྟོག་བསམ་ཡ་ལ་ཡ། མཐའ་ཡོད་མ་རེད། སེམས་ལ་བསམ་ཚད་ལ་ཡ་མཐའ་ཡོད་མ་རེད་བ། ཁ་སང་འདི་གས་བསམ་ཚར་བ་རེད། ད་རིང་བསམ་གྱི་རེད། ད་གིན་ཆུ་ཚོད་1་གི་ནང་ལ་རྒྱ་མཚོ་སྐར་མ་5་ཡི་ནང་ལོགས་ལ་སེམས་ཀྱི་རྣམ་རྟོག་ཁོ་རང་མངོན་དུ་གྱུར་བྱེད་ཅིག་བྱས་ནས། རྫོགས་ཡ་མེད་པ་བསམ་གྱི་རེད་བ། བྱས་ཙང་སེམས་ལ་བསམ་བློ་འཁོར་ཡ་འདི་ལ་མཐའ་དང་གས་སུ་ཡོད་མ་རེད། སེམས་ཀྱི་འཆར་སྒོ་བྱུང་ལ་མཐའ་མེད་ཀྱང་བྱས། གྲེ་བར་བསྐྱིལ་ནས་མི་སྨྲ་བ། གྲེ་བ་ཟེར་དུས་ཙམ་པ་ལ་ཡ། དེ་རྒྱ་གར་སྐད་ནས་ཚུར་ཡོང་ཀྱོག་གི་མིང་གཅིག་ཡིན་ས་རེད་དེ། རྒྱ་གར་སྐད་ལ་བྲིས་དུས་ནམ་རྒྱུན་ག་ས་ཉན། དག་ཡིག་ག་འདི་རེད། འདི་ཤྲཱི་གུར་ཁང་ནང་ལོགས་ལ་ཡ། འདི་རྒྱ་གར་སྐད་ནས་ཚུར་བྱུང་བ་རེད་གསུང་གི་འདུག་བ། དེ་ལ་ག་ར་བཏགས་གྲ། གྲ་བ་ཟུར་བརྒྱབ། ཨ་ནི་འགྲེང་བུ་གཅིག་བརྒྱབ་འདུག་བསམ་བྱུང་། ད་གང་ལྟར། སྐད་ཟུར་ཆག་ཅིག་ཚུར་ཡོང་རྒྱུ་རེད། གྲེ་བ་ཟེར་དུས་ཡང་མགྲིན་པ་རེད། དེ་ནས་སྐད་ཐོན་ས་མགྲིན་པ་འདི་ལ་གྲེ་བ་རེད། བསྐྱིལ་ཟེར་དུས་ནམ་རྒྱུན་ང་ཚོ་ཡ་ནས་མར་ཆུ་འདྲ་ཞིག་མར་འདུག་བཏང་། ཨ་ནི་མ་གི་རྫིང་བུ་འདྲ་པོ་བཟོས་བཞག་ན་ཆུ་བསྐྱིལ་ཟེར་ལབ་དགོས་རེད་བ། བྱས་ཙང་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ཡ་བསམ་ཚད་ཐམས་ཅད་དྲན་ཚད་ཐམས་ཅད་ལབ་དགོས་ཡ་གལ་ཡོད་མ་རེད། དེ་གྲེ་བ། སྐད་ཐོན་ས་མགྲིན་པ་འདིའི་ནང་ལོགས་ལ་ཆུ་བསྐྱིལ་བ་ནང་བཞིན་དེ་ལ་གཡུག་བཞག་ཞོག་བྱས་པ་རེད། གྲེ་བར་བསྐྱིལ་ནས་མི་སྨྲ་བ་དེ་མཁས། འདི་མཁས་པ་རེད་བྱས་པ་རེད། བསམ་ཚད། མི་སྨྲ་བ་དེ་མི་དེ་མཁས་པ་ཡིན། འོ་དེ་རེད། སྤྱིར་བཏང་ནས་ཁྱོད་སེམས་ལ་བསམ་ཚད་ཐམས་ཅད་ལབ་ན་ཁྱོད་སྨྱོན་པ་རེད་ཟེར་གྱི་རེད་བ། མི་མ་རེད། བྱས་ཙང་། སྨྱོན་པ་ཡིན་དང་མིན་གྱི་ས་མཚམས་དེ་ཕལ་ཆེར་འདི་པ་ཅིག་ནས་ཕྱེ་ན་འགྲིག་གི་རེད། བསམ་ཚད་ཐམས་ཅད། སེམས་ལ་བསམ་ཚད་མར་ལབ་ཡོང་ན་ཨ་ནི་སྨྱོན་པ་ནང་བཞིན་ཆགས་འགྲོ་གི་རེད། ཨ་ནི། སེམས་ལ་བསམ་པ་ཡིན་ནའི་ལས། འདི་ལབ་ན་ཏག་ཏག་མི་འདུག་འདི་ལབ་ན་ཏག་ཏག་མི་འདུག་བསམ་ནས། སོ་སོ་ལ་གྱོང་རག་གི་རེད་བ། བྱས་ཙང་། བསམ་པ་ཡིན་ནའི་ལས། ཁོག་པའི་ནང་ལ་ཁོང་ཁྲོའི་མེ་ལྕེ་འདྲ་ཞིག་འབར་བ་ཡིན་ནའི་ལས། ཁ་ནས་ཚིག་གི་དུ་བ་དེ་མ་ཐོན་པ་བྱས་ནས་བསྡད་དགོས་རེད། དེ་སོ་སོ་ཁེ་ཕན་ཡོད་རེད། བྱས་ཙང་། སེམས་ཀྱི་འཆར་སྒོ་བྱུང་ལ་མཐའ་མེད་ཀྱང་། གྲེ་བར་བསྐྱིལ་ནས་མི་སྨྲ་བ་དེ་མཁས། འདི་མི་དེ་མཁས་པ་ཡིན་ཟེར་གྱི་འདུག་བ་དེ། འོ་དེ་རེད། ཨ་ཡ། མི་འགའ་ཤས་སེམས་ལ་བསམ་ཚད་ལམ་སང་ལབ་ཀྱི་རེད་བ། ཨ་ནི། སང་ཉིན་ཅི་བྱས་ན་ང་སང་ཉིན་འདི་བྱེད་ཀྱི་ཡིན་ལམ་སང་ལབ། ཨ་ནི་ཡང་མ་འོངས་པ་ཅི་འདི་ཅི་བྱེད་ཀྱི་ཡིན་ལབ། ལབ་ཚར་ནས་ཡང་བྱེད་མ་ཐུབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཁོ་ཡང་སོ་སོས་ལབ་པ་དེ་ལས་དོན་སྒྲུབ་མ་ཐུབ་པ་དེ་ཚོའི་ མིས་མི་དེ་ད་ཁ་ཙམ་ཅིག་རེད་མ་གཏོགས་བྱས་ཡོད་མ་ལབ་ཀྱི་རེད་བ། ད་གང་ལྟར་མདོར་བསྡུས་ན། སེམས་ནས་བསམ་ཚད་མ་ལབ་བྱས་པ་རེད། ད་མ་འཇོག་འོ་དེ། སྙིང་ནས་དགྲ་ལ་འཕྲལ་དུ་མི་ཁྲོ་བ། བཅོས་མ། འཛུམ་གྱིས་བསུ་བ་གྲུང་པོ་ཡིན་བྱས་པ་རེད། ག་ལ་འོ་རེད། ཅིག་གིས། མི་ཕ་ནས་དགྲ་གཅིག་གིས་སོ་སོ་ལ་ཡ། ཚིག་སྡུག་ཅག་ཅིག་ལབ་པ་ཡིན་ན་འདྲ། གནོད་པ་འདྲ་བོ་ཅིག་སྐྱེལ་བྱེད་བྱེད་བྱེད། ཁྱེད་རང་ཡ། སེམས་ཀྱི་གཏིང་ལ་མར་ཕོག་ཡ་དེ་འདྲས། ཧ་ལམ་ཁྱོད་ཀྱི་སྙིང་དེ་དུམ་བུ་དུམ་བུ་བཏང་འགྲོ་ཡ་གི་ཚིག་དེ་འདྲས་མར་ཚུར་ལབ་པ་ཡིན་ན། ང་ཚོ་བོད་པའི་གཏམ་དཔེ་ལབ་ཀྱི་རེད་བ། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་གཏུབས། ཨ་རེ། སྙིང་དུམ་བུར་གཏུབ་མཁན་དེ་ད་མཚོན་ཆ་དེ་ཡོད་ན་མེད་ན་ཕར་ཕྱོགས་ཚིག་དེ་ཚོ་ཆགས་ཀྱི་ཡོད་རེད། བྱས་ཙང་ཁྱེད་རའི་སེམས་ལ་མར་སྙིང་ལ་མར་ཕོག་ཡག་གི་སྙིང་ན་ཟུག་བཏང་ཡག་ན་བུ་འདྲ་པོ་དེ་འདྲའི་གི་ཚིག་ཅིག་ཁྱེད་རང་ལ་ཚུར་ལབ་པ་ཡིན་ནའི་ལས། ཕར་ཕྱོགས་དགྲ་གཅིག་གིས་རེད་བ། ལབ་པ་ཡིན་ནའི་ལས། འཕྲལ་དུ་མི་ཁྲོ་བ། སྙིང་ནས་དགྲ་ལ་འཕྲལ་དུ་མི་ཁྲོ་བ་ཟེར་ཏེ། ལམ་སང་ཁོ་རང་། ཚིག་དེ་ལབ་པ་དང་། ལམ་སང་ཁོ་རང་རྣམ་འགྱུར་སྡུག་ཅག་སྟོན་བྱས་བྱས་ཁོང་ཁྲོ་འདྲ་པོ་ཞིག་ལངས་བྱས་བྱས་ལམ་སང་མི་དེ་གི་འགྲམ་ལ་ཅིག་ཞེ་པོ་བྱེད་རྒྱུ་ཡོད་མདོག་མདོག་འདྲ་པོ། བསད་ཀྱི་ཡིན་གཏུབ་ཀྱི་ཡིན་འདྲ་པོ་བྱེད་ཐུབ་ཡ་གི་བྱེད་ཀྱི་ཡིན་མདོག་མདོག་གི་རྣམ་འགྱུར་སྡུག་ཅག་དེ་མ་སྟོན་བྱས་པ་རེད། རེད་བ། ལམ་སང་འཕྲལ་ཟེར་དུས་ལམ་སང་དེ་ཚིག་དེ་ལབ་མ་ཐག་ཏུ་གདོང་པ་འགྱུར་བ་མ་བཏང་། བཞིན་འདུལ་ཡ། གདོང་པ་དམར་པོ་ཆགས་ཡ། ཁོ་ལ་མི་དགའ་བའི་རྣམ་འགྱུར་ལམ་སང་མ་སྟོན་བྱས་པ། ད། བཅོས་མ་འཛུམ་གྱིས་བསུ་བ་གྲུང་པོ་ཡིན། མཁྱེན་སོང་ངས། བཅོས་མ་ཟེར་དུས་རྫུན་མ་རེད་རྫུན་མ། རྫུན་མ། ཁོང་ཁྲོ་ད་ཟ་ཡོད་རེད་དེ། ཡིན་ནའི་ལས། ཁྱོད་གདོང་པ་དེ་ནས་བཅོས་མའི་འཛུམ་མདངས་ཅིག་སྟོན་དང་ཟེར་གོ། བཅོས་མ་ཟེར་ན་མཁྱེན་སོང་ཨ། ནམ་རྒྱུན་ང་ཚོས་བཅོས་མ་ཟེར་དུས་རྫུན་མ་ལ་ལབ་ཀྱི་ཡོད་རེད། རྒྱ་གར་སྐད། an artificial། འདི། འོ་འདི་མ། འདི་བཅོས་མའི་འཛུམ་མདངས་ཅིག་སྟོན་ནས། དེ་རིང་སང་ཉིན་ཆབ་སྲིད་པ་ཚང་མ་བཅོས་མའི་འཛུམ་མདངས་སྟོན་གོ་རོ། ར། ཡུལ་ལུང་པ་དེ་ལ་དགའ་གི་མེད་ནའི་ལས་ཁོའི་ཚོང་དང་འབྲེལ་བ་ཡོད་ཆ་དེ་ཁོའི་དཔོན་པོ་དེ་ལས་ཙམ་ཞེ་པོ་བྱེད་ཁ་བྱེད་ཀྱི་འདུག་ཁོ་ཚོ་མང་པོ་ཅིག་བཅོས་མའི་ལས་ཀ་བྱེད་གོ་ར་ཆབ་སྲིད་པ་མང་པོ་ཅིག་ར། འོ་དེ་ཡིན་དུས་ད་ལྟ་གདོང་པའི་རྣམ་འགྱུར་དེ་ཡང་བཅོས་མའི་འཛུམ་མདངས་ཅིག་སྟོན་དགོས་རེད་བྱས་པ་ཁོས་ལམ་སང་ཁོའི་འགྲམ་ལ་ཁོང་ཁྲོ་ལངས་ཡ་རྣམ་འགྱུར་དེ་མ་སྟོན་པ་བྱས་བཅོས་མའི་འཛུམ་གྱིས་བསུ་བ། གྲུང་པོ་ཡིན། འོ་དེ་ཟེར་གོ་བསུ་བ་ཟེར་ན། ད་ལྟ་ཁོས་ཚིག་སྡུག་ཅག་ཅིག་ལབ་པ་ཡིན་ནའི། ཁོས་ཀྱི་ཚིག་དེ་ལ་ཚུར། ཁོའི་ཚིག་དེ་ལ་བསུ་ལེན་བྱས་ནས་སྣང་བ་འགྲོ་ཆོག་གདོང་མདོག་འདྲ་པོ་ཅིག་བྱས་ནས་རེད་བ། བཅོས་མའི་འཛུམ་མདངས་གད་མོ་འདྲ་ཅིག་གྱོད་པ་བྱས་སེམས་ཀྱི་གཏིང་དེ་ལ་ད་ན་ཟུག་བརྒྱབ་ནས་བསྡད་ཡོད་རེད་བ། ཡིན་ནའི་ལས་སྐབས་བབ་དེ་ལ་ལམ་སང་ཁོང་ཁྲོའི་རྣམ་འགྱུར་མ་སྟོན། བཅོས་མའི་འཛུམ་མདངས་ཡག་པོ་ཅིག་སྟོན་ཤོག་བྱས་པར། བཅོས་མའི་འཛུམ་གྱིས་བསུ་བ་གྲུང་པོ་ཡིན། འདི་མི་དེ་གྲུང་པོ་རེད་གསུངས་པར་གདའ། ད་འདི་ཚོ་ད་ཕལ་ཆེར་སྒྲ་ཇི་བཞིན་པ་ཁས་ལེན་ན་འགྲིག་གི་རེད། དཔེར་ན་མི་ཚོགས་མང་པོ་ཅིག་ལ་ཁྱེད་རང་ལ་མི་གཅིག་གིས་ཚིག་སྡུག་ཅག་ལབ་པ་ཡིན་ན། ཨ་ནི་ཁྱོད་ལམ་སང་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་མི་མང་པོ་འདི་གིས་ཁྱོད་ལ་ལྟད་མོ་ལྟ་བསྡད་ཀྱི་རེད་བ། གཅིག་གིས་སྙིང་རྗེ་པོ་ཟེར་གལ་ཡོད་མ་རེད། འདི། སྒྲ་ཇི་མ་ཇི་བཞིན་ཁས་ལེན་ན་འགྲིག་ས་རེད་བ། བཅོས་མའི་འཛུམ་གྱིས་བསུ་བ་གྲུང་པོ་ཡིན་ཕྱིར། ད་ད་ལྟ་མ་ཇོ་བོ་འདི་ནས་མ། ཚིག་དེ་འདྲ་སྣ་ཚོགས་ཡོང་གི་རེད་ད། ཨ་ནི། ཡང་ཚིག་འདི་ཐད་ཀར་ཕར་བཏབ་ན། གཡོ་སྒྱུ་བྱེད་སྟངས་ལབ་ཀྱི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲས་ཡོད་ཆོག་གི་རེད་བ། ཚིག་གི་ཚིག་ཟིན་ལ་མ་བྱས་ཙང་ད། གོང་ས་ལྔ་པ་ཆེན་པོ་ཨ་ནི། རྣལ་འབྱོར་པ་གྲུབ་ཐོབ་ཆེན་པོ། བྱང་ཆུབ་སེམས་དཔའ་ཆེན་པོ་རེད་བ། ང་ཚོ་ལ་སྡུག་ཅག་དེ་འདྲས་ལབ་གནང་གི་མ་རེད་བ། ཡིན་ནའི་ལས་ང་ཚོ་ནམ་རྒྱུན། བསྟན་བཅོས་ཀྱི་བརྗོད་བྱ་ལ་ཡོད། གང་ཟག་གི་དགོངས་པ་ལ་མེད། གང་ཟག་གི་དགོངས་པ་ལ་ཡོད། བསྟན་བཅོས་ཀྱི་བརྗོད་བྱ་ལ་མེད། བསྟན་བཅོས་དེ་གི་བརྗོད་བྱ་ལ་ཡོད་ན་དེ་གང་ཟག་དེ་གི་དགོངས་པ་ཡིན་དགོས་ངེས་པ་གལ་ཡོད་མ་རེད། དེ་ནས་མ་ཕར་ཕྱོགས་དེ་གི་བློ་དང་འཚམས་པའི་མང་པོ་ཅིག་གསུང་དགོས་ཀྱི་ཡོད་རེད་བ། བཀའ་བབས་བཀའ་བབས་ཀྱི། འོ་བྱས་ཙང་དེ་ཡང་གོང་ས་ལྔ་པའི་དགོངས་པ་ཡིན་མིན་ཟེར་དེ་ང་ཚོ་མཐའ་གཅིག་ཏུ་གོ་བ་ལེན་ཡ་ཁག་པོ་ཡོད་རེད་བ། འོ་ཡ། ད་དེ་ནས་མ་ཀློག་གི་ད། ད་ལྟ་འདིའི་སེམས་ཀྱི་འཆར་སྒོ་བྱུང་ལ་མཐའ་མེད་ཀྱང་བྲེལ་བར་སྐྱེས་ནས་མི་སྨྲ་བ་དེ་ཁྱད་ཟེར་ཏེ་ཁ་མང་པོ་མ་བྱེད། ཁ་ལ་བདག་པོ་རྒྱབ། བསམ་ཚད་མ་ལབ་ཟེར་དེ་རེད། དེ་ནས། སྙིང་ནད་དགྲ་ལ་འཕྲལ་དུ་མི་ཁྲོ་བར། བཅོས་མའི་འཛུམ་གྱིས་བསུ་བ་འདྲ་བོ། སྙིང་ལ་ན་ཟུག་བཏང་ཡག་གི་ཚིག་དེ་འདྲས་ཁྱེད་རང་ལ་ལབ་པ་ཡིན་ནའི་ལས་ལམ་སང་གདོང་པའི་རྣམ་འགྱུར་སྡུག་ཅག་དེ་མ་བསྟན། རྣམ་འགྱུར། བཅོས་མའི་འཛུམ་མདངས་དེ་སྟོན་ཐུབ་པ་དགོས་རེད་ཞེས་བྱས་ནས། འོ་འདི་འདྲའི་མི་འདི་གྲུང་པོ་རེད་བྱས་པ། ད་དེ་ནས་མ་འོ་ལ་མ། རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་། རྫུ་གསང་ཁོག་ནས་མི་མངོན་ལེན་པ་ཟབ། ཟས་ནོར་འདོད་ཀྱང་ངག་མཚང་གཡོ་ཐབས་ཀྱིས། མི་མངོན་ཤུགས་ཀྱིས་ལེན་པ་སྤྱང་པོ་ཡིན། རེད་བ། རང་བློ་མི་འབབ་བསྟན། རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་། ཨ་ནི་ག་རེ། རྫུ་གསང་། རེད་བ། ཁོག་ནས་མི་མངོན། ཨ་ནི་ག་རེ། ལེན་པ་ཟབ་ཟེར་གྱི་རེད་བ། ད་རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་ཟེར་དུས་སུ་ཁྱེད་རང་གི་སེམས་ལ་མ་བབ་ཡ། སྣང་བ་མ་འགྲོ་ཡ། ར། ཚིག་དེ་འདྲས་ག་རེ་ལབ་པ་ཡིན་ནའི་ཟེར་གྱི་ཡོད་རེད། གཏམ་ཚིག་གཏམ་དང་ཚིག་སྐད་ཆ་ག་རེ་ལབ་པ་ཡིན་ནའི་ལས། རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་། མི་གཞན་པ་གིས་ཁྱེད་རང་སྡུག་ཅག་ག་འདྲས་ཅིག་ལབ་པ་ཡིན་ནའི་ལས། ཨ་ནི་ག་རེ་ཞུ་དགོས་རེད། ཡང་ད་གིན་གང་དེ་དང་གཅིག་པ། རེད་བ། ལམ་སང་ཁོང་ཁྲོ་སྟོན་དགོས་ཡ་གལ་ཡོད་མ་རེད་བ། རྣམ་འགྱུར་སྟོན་དགོས་ཡ་གལ་ཡོད་མ་རེད། ག་འདྲས་བྱུང་བ་ཡིན་ནའི་ལས། དེ་གི་བཤད་མ་ཐག་ཏུ་མི་དགའ་བ་བྱེད་དགོས་ཡ་གལ་ཡོད་མ་རེད། རེད་བ། ཁོས་ཀྱི་ཚིག་སྡུག་ཅག་འདི་བཤད་མ་ཐག་ཏུ་མི་དགའ་བ། རྣམ་འགྱུར་སྡུག་ཅག་འདི་མ་བསྟན་པ་བྱས། ད་ག་རེ་བྱེད་དགོས་རེད་པས་ཟེར་ན། རྫུ་གསང་། རེད་བ། རྫུ་བཟང་པོ་ཟེར་དུས་ཡང་ད་གིན་འདི་ད། སྤྱིར་བཏང་ང་ཚོ་རྫུ་ཟེར་ལབ་ན། རྫུ། རྫུས། རྫུ་བྱ་རྫུ་བྱེད། མ་ཡིན་ཡིན་མདོག་ཅིག་ལ་ཡ། རྫུ་ཟེར་ལབ་ཀྱི་རེད་བ། བྱས་ཙང་རྫུ། ནམ་རྒྱུན་ང་ཚོ་རྫུན་མ་རྫུ་ནས་ཡོང་གི་རེད་བ། རྫུ་བཟང་པོ། བཅོས་མའི་རྣམ་འགྱུར་ཡིན་པ་གང་ཞིག་ལ། བཅོས་མའི་རྣམ་འགྱུར་བཟང་པོ་ཞིག་བསྟན་དགོས་རེད། བཅོས་མའི་རྣམ་འགྱུར་ཟེར་ད་ཧ་མ་གོ་ག་ཡོད་མ་རེད། གློག་བརྙན་འཁྲབ་མཁན་དེ་གི་ཚང་མ་བཅོས་མའི་རྣམ་འགྱུར་བསྟན་བསྡད་ཀྱི་ཡོད་རེད་བ་ནི། ཕ་ཆོས་སེ་ག་འདྲ་པོ་བྱས་ཁོ་ངུ་ག་བྱས། ཕ་ཆོས་ཅི་ཅི་བྱས་ཁོ་ངུ། དགའ་དུས་ཙམ་པ་ཞེ་པོ་ཅིག་དགའ། སྐྱོ་དུས་ཙམ་པ་ཞེ་པོ་ཅིག་རྣམ་འགྱུར་སྐྱོ་པོ་དེ་འདྲའི་ཁོ་ཚོའི་བཅོས་མའི་རྣམ་འགྱུར་སྟོན་ཡ་འདུག་བ། འོ་འདི་ད་གློག་བརྙན་འཁྲབ་མཁན་ཚོ་དཔེ་མཁས་པ་ཡོད་རེད་ད་དེ་འདྲའི་སྒང་། བྱས་ཙང་། རྫུ་བཟང་གི་རྣམ་འགྱུར་བཅོས་མའི་རྣམ་འགྱུར་ཡག་པོ་བསྟན་ཤེས་བྱེད། རེད་བ། ད་ལྟ་ག་ས། རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་། རྫུ་གསང་ཁོག་ནས་མི་མངོན་ལེན་པ་ཟབ། མི་མངོན། ཁྱེད་རང་གི་གདོང་པའི་རྣམ་འགྱུར། ཁོང་ཁྲོའི་རྣམ་འགྱུར་འདི་མངོན་མ་བཅུག་པ་བྱས་ལམ་སང་ཡ། གསལ་པོ་ཆགས་མ་བཅུག་པ་བྱས། འདི་ཡག་པོ་ཡོད་མ་རེད། རེད་བ། ཚིག་སྡུག་ཅག་ཅིག་ལབ་པ་ཡིན་ནའི་ལས་ལམ་སང་ཁོང་ཁྲོའི་རྣམ་འགྱུར་འདི་མངོན་མ་བཅུག་པ་བྱས། འདི་མ་གནས་སྐབས་ཅིག་སྦས་བཞག་ནས། འདི་མ་བཀབ། འདི་ག་རེ་བཀབ་དགོས་རེད། བཅོས་མའི་རྣམ་འགྱུར་འདི་གི་ད་ལྟའི་རྣམ་འགྱུར་ངོ་མ་དེ་ད་ཁོང་ཁྲོ་ཟ་ཡ་རྣམ་འགྱུར་འདི་རེད་བ། ཡིན་ནའི་རྣམ་འགྱུར་ངོ་མ་ཁོང་ཁྲོ་ཟ་ཡ་རྣམ་འགྱུར་འདི་ཕ་ཆོས་ཚིག་འདི་གིས་ཁྱོད་ཁོང་ཁྲོ་ཟ་ཡ་རྣམ་འགྱུར་འདི་བཟོས་པ་རེད་བ། ཡིན་ནའི་ད། བཅོས་མའི་རྣམ་འགྱུར་འདི་གིས་ཁྱོད་ད་ལྟ་ཁོང་ཁྲོ་ལངས་རྒྱུ་རྣམ་འགྱུར་འདི་མངོན་དུ་མ་བཅུག་པ་བྱས། རེད་བ། འདི་ཡང་མངོན་མ་བཅུག་པ་བྱས་ཁོ་མ་བཀབ་བཞག་ནས། སྐབས་དེ་ལ་ཡང་བཅོས་མའི་རྣམ་འགྱུར་འདི་སྟོན་བྱེད་བྱེད་བྱེད་ནས་ཨ་ནི་ག་རེ། འདི། སོ་སོའི་ཁོང་ཁྲོ་ཟ་རྒྱུའི་རྣམ་འགྱུར་འདི་ཡང་མངོན་དུ་བཅུག་རྒྱུ་ཡོད་མ་རེད། འོ་འདི་ཟེར་གྱི་ཡོད་རེད། རྫུ་གསང་། ཨ་ནི་ག་རེ། ཁོག་ནས་མི་མངོན་ལེན་པ་ཟབ། འོ་འདི་ཟེར་གྱི་ཡོད་རེད། རྫུ་གསང་ཁོག་ནས་མི་མངོན་ལེན་པ་ཟབ་ཟེར་དུས་ཙམ་པ་ལ་ཡ། ཁོག་པའི་ནང་ལོགས་ནས། མངོན་དུ་མ་བཅུག་པ་བྱས་ནས་ཁྱོད་ཁོང་ཁྲོ་འདི། ཡ། གསལ་པོ་ཆགས་མ་བཅུག་པ་བྱས། ཨ་ནི། བཅོས་མའི་འཛུམ་མདངས་འདི་གིས་མར་བཀབ་བྱས་བཀབ་བཞག་དགོས་རེད། མི་མངོན་ལེན་པར་ཟབ་ཟེར་དུས་གང་ལྟར་ད་ལྟ་ལེན་པ་འདི་ཕ་ཆོས་འདི་གིས། བློ་ལ་མ་བབས་པའི་ཚིག་མང་པོ་ཅིག་ལབ་ཡོད་རེད་བ། འདི་གའི་ཚུར་དང་དུ་ལེན་ཤོག་ཟེར་གྱི་ཡོད་རེད། དེ་གཟབ་གཟབ་བྱས་ནས་དང་དུ་ལེན་བྱེད་ཅིག་མཁྱེན་སོང་ང་། རང་བློ་མི་འབབ་གཏམ་ཚིག་ཅི་བྱུང་ཡང་། རྫུ་གསང་ཁོག་ནས་མི་མངོན་ལེན་པ་ཟབ། འོ་ཡ། དེ་རིང་འདི་ནས་མ་ཞེ་དྲག་ཅིག་ཕྱིན་མ་སོང་། ད་ལྟ་དུས་ཚོད་ཀྱི་རྐྱེན་པས་དེ་བཞག་ཡིན། དེ་ནས་སང་ཉིན་འདི་ནས་ཕར་ཡང་འདི་མ་འདབ་མུ་མཐུད་ནས་ཞུ་གི་ཡིན་རེད་བ། བྱས་ཙང་ད་རིང་ངས་འདི་ནས་མ་ཤོ་ལོ་ཀ་མང་པོ་གལ་ཕྱིན་མ་སོང་བ། སློབ་ཕྲུག་ཚོས་འདི་ནས་མ་ཁྱེད་ཀྱིས་ངེས་པར་དུ་གཟིགས་དགོས་རེད་ད། གསན་བྱས་བྱས་བྱས། རྣམ་པ་ཚོས་གསན་གཟིགས་མ་གནང་པ་ཡིན་ན། ང་ཚོས་འདི་ནས་མ་སྐད་བརྒྱབ་ནས་དོན་མེད་ཆགས་ཀྱི་རེད་བ། ཕ་ཇོ་འདི་གིས་དཀའ་ལས་ཅིག་རྒྱབ་ཀྱི་འདུག་ང་ཚོས་ཅིག་རིག་པ་སྒྲིམ་ན་མ་གཏོགས་བསམ་བྱས་བྱས། འོ་འདུག་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྗེས་མ་མཇལ་ཡོང་།